ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་9པའི་ཚེས་24རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེང་སྐབས་གོང་ས་མཆོག་གིས་སུད་སི་ནང་དུ་མཛད་འཕྲིན་སྐྱོང་བཞིན་པའི་སྐབས་འདིར། ཁ་སང་གོང་ས་མཆོག་གིས་བོད་མི་རྣམས་ལ་དམིགས་བསལ་བཀའ་སློབ་གནང་ནས། དབུ་མའི་ལམ་གྱི་སྐོར་ལ་ཡང་བཀའ་སློབ་སྩལ་འདུག། གོང་ས་མཆོག་གིས་ཁ་སང་དབུ་མའི་ལམ་གྱི་སྐོར་ལ་བཀའ་སློབ་སྩལ་ཏེ། དབུ་མའི་ལམ་ནི་རྒྱ་བོད་གཉིས་ལ་དགེ་མཚན་ཡོད་པས། ང་ཚོས་རང་བཙན་རྩོད་ཀྱི་མེད་པར། དབུ་མའི་ལམ་ཟེར་བ་དེ་འཇབ་སྐྱེལ་བའི་སྲོལ་འདྲ་བོ་ཞིག་ལ་བསམ་བློ་མ་གཏོང་ཞེས་ནན་གསུངས་གནང་འདུག། ང་ཚོས་དེ་རང་བཙན་རྩོད་ཀྱི་མེད་པར། ཨེ་ནི་དབུ་མའི་ལམ་ཟེར་དེ་དེ་ང་ཚོས་འཇབ་སྐྱེལ་བའི་སྲོལ་ཞིག་ལ་བསམ་བློ་མ་གཏོང་ཨ། ཤེས་སོང་ཨ། ཡང་གོང་ས་མཆོག་གིས་བོད་ཀྱི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཡིན་པ་དང་། རྒྱ་ནག་གི་སྲིད་བྱུས་དེ་མེ་མདའི་སྟོབས་ཤུགས་ལ་བརྟེན་ཡོད་པ་རེད། འཕྲལ་སེལ་མེ་མདའི་སྟོབས་ཤུགས་ཆེན་པོ་ཡོད་པ་རེད་དེ། ཕུགས་རྒྱང་རིང་པོར་བདེན་པའི་སྟོབས་ཤུགས་ལ་100%ཐམ་པ་སྟོབས་ཤུགས་ཆེ་བ་ཡོད་པ་རེད་ཅེས་གསུངས་འདུག། ཕུགས་རྒྱང་རིང་པོའི་ཐད་ནས་བདེན་པའི་ནུས་པ་དེ་100%ཐམ་པའི་ཤུགས་ཆེ་གི་རེད། ཤེས་སོང་ཨ། ཡང་དེ་བཞིན་དུ་ང་ཚོའི་བོད་མི་རྣམས་ཀྱིས་ཁྱད་ཆོས་ཕྱི་ལ་ངོམ་རྒྱུ་ཡོད་པ་དེ་ནི། ནང་སེམས་ལ་ཞི་བདེ་བཟོ་ཐུབ་པའི་སངས་རྒྱས་པའི་ཆོས་ལུགས་ལྟ་གྲུབ་ཧ་ལས་པ་འདི་ཡིན་པ་དང་། འདི་བཤད་དགོས་ན་འཛམ་གླིང་འདིའི་སྟེང་དུ་བོད་ཀྱི་སྐད་ཡིག་ཡག་ཤོས་ཆགས་ཡོད་པ་རེད་ཅེས་གསུངས་འདུག། བོད་ནང་གི་རྔ་བ་ཀིརྟི་དགོན་པའི་གྲྭ་བ་གསུམ་ཟླ་བ་འདིའི་ཟླ་འགོ་རེ་རེ་བཞིན་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་ཀྱང་། གནས་ཚུལ་དེ་ད་ལྟའི་བར་དུ་ཕྱི་ལ་ཐོན་མི་འདུག། རྡ་རམ་ས་ལར་ཡོད་པའི་ཆོས་ཀྱི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་ང་ཚོའི་གསར་འགྱུར་ཁང་ལ་གནས་ཚུལ་བཏང་བ་ལྟར་ན། ད་ལོ་སྤྱི་ལོ་2018ལོ་ཟླ་བ་9པའི་ཚེས་5འི་ཉིན། རྔ་བ་ཀིརྟི་དགོན་པའི་གྲྭ་བ་རྡོ་རྗེ་རབ་བརྟན་གྱིས་རྔ་བ་རྫོང་མཁར་ནང་ནས་བོད་དོན་སྐད་འབོད་བྱེད་སྐབས། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ལྟ་བཀག་ཉར་བྱས་ཡོད་འདུག། ཁོང་ལོ་23ཡས་མས་ཤིག་ཡིན་པ་དང་། ཁོང་གི་ཕ་ཡུལ་རྔ་བ་རྨེ་རུ་མ་ནས་ཡིན་པའི་གནས་ཚུལ་ཐོན་འདུག། གྲྭ་བ་རྡོ་རྗེ་རབ་བརྟན་གྱི་གྲྭ་ཤག་གི་དགེ་རྒན་བློ་བཟང་ཟླ་བ་ཡིན་པ་ཙམ་ལས། ཞིབ་ཕྲའི་གནས་ཚུལ་ཤེས་རྟོགས་བྱུང་མེད་པ་འགྲེལ་བརྗོད་བྱས་འདུག། ཡང་ཟླ་བ་9པའི་ཚེས་6ཉིན་རྔ་བ་ཀིརྟི་དགོན་པའི་གྲྭ་བ་བསྟན་འཛིན་དགེ་ལེགས་རང་ལོ་18ཡིན་པ་ཁོང་གིས་རྔ་བའི་རྫོང་མཁར་ནང་ནས་བོད་ལ་རང་དབང་དགོས་པའི་སྐད་འབོད་བྱས་པར་བརྟེན། དེ་མ་ཐག་ཏུ་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། ད་ལྟ་བཀག་ཉར་བྱས་འདུག། བསྟན་འཛིན་དགེ་ལེགས་ཀྱི་ཕ་ཡུལ་རྔ་བ་རྨེ་རུ་མ་རི་ཆེན་གཉིས་པའི་ཡོ་ཚང་དང་། ཕ་མིང་ལ་མ་ཉོ་དང་། མ་མིང་ལ་དཀོན་འགྲོ་ཟེར་ཞིང་། ཁོང་གིས་སྐད་འབོད་མ་བྱས་གོང་སྔ་ཕྱི་བྱས་ནས་རྩོམ་ཡིག་གཉིས་བྲིས་ཏེ། སྐད་འཕྲིན་གྱི་རྒྱབ་ལྗོངས་སུ་བཞག་ཡོད་པ་དང་། རྒྱུན་དུ་སྨྱུག་མིང་ལ་ས་རིན་ཟེར་གྱིན་ཡོད་པ་རེད། ཁོང་འཛིན་བཟུང་བྱས་རྗེས་ད་ལྟ་གང་དུ་བཀག་ཉར་བྱས་ཡོད་མེད་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མེད་པ་འགྲེལ་བརྗོད་བྱས་འདུག། དེ་ནས་ཡང་ཟླ་བ་འདིའི་ཚེས་ཤར་ལ་རྔ་བ་རྫོང་མཁར་ནང་ནས་གྲྭ་བ་གཞན་ཞིག་གིས་བོད་དོན་སྐད་འབོད་བྱས་ཏེ། ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་ཐོན་ཡོད་ན་ཡང་། ཁོང་སུ་ཡིན་མིན་ཤེས་རྟོགས་མེད་པ་རྡ་རམ་ས་ལའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་འགྲེལ་བརྗོད་བྱས་འདུག། སྐབས་16པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ཐེངས་དྲུག་པ་དེ་ད་ལྟ་རྡ་རམ་ས་ལར་འཚོགས་ནས་ཉིན་ཤས་སོང་ཡོད་པ་དང་། ཚོགས་ཆེན་དེ་ལས་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཀྱི་སྐོར་ལ་བགྲོ་གླེང་ཤུགས་ཆེན་པོ་བྱུང་འདུག། བཀའ་ཤག་གིས་བཏོན་པའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཀྱི་གྲོས་འཆར་དེ་གྲོས་གཞིའི་ནང་དུ་ཚུད་རྒྱུར་དགག་བྱ་བྱུང་ནས། སྤྱི་འཐུས་རྣམས་ཀྱི་ནང་ནས་མང་མོས་ཕྱག་བཀྱག་སྐབས་དགག་བྱ་བྱེད་མཁན་མི་17དང་རྒྱབ་སྐྱོར་བྱེད་མཁན་མི་18བྱུང་ཡོད་པའི་རྐྱེན་གྱིས། བཀའ་ཤག་གིས་བཏོན་པའི་གྲོས་འཆར་དེ་གྲོས་གཞིའི་ནང་དུ་ཚུད་ཡོད་པ་རེད། ཡིན་ན་ཡང་སྤྱི་འཐུས་གྲོས་ཚོགས་མཁན་པོ་བསོད་ནམས་བསྟན་འཕེལ་གྱིས་གསུངས་ན། བཀའ་ཤག་གི་གྲོས་འཆར་དེ་ཚེས་17ཉིན་གཞི་ནས་སྤྱི་འཐུས་གྲོས་ཚོགས་ལ་ཕུལ་ཡོད་པ་དང་། ཚེས་18ཉིན་གྲོས་ཚོགས་དངོས་སུ་ཚོགས་ཡོད་པས། ཞིབ་ཕྲའི་གནས་ཚུལ་གྱི་ནང་དོན་ལ་ལྟ་བའི་གོ་སྐབས་བྱུང་མ་སོང་ཞེས་གསལ་བཤད་བྱས་འདུག། བཀའ་ཤག་གི་ཐོག་ནས་ཕྱི་ཚེས་17གཞི་ནས་ཡིག་ཆ་དེ་མ་གནང་རེད། སྐྱབས་རྗེ་ང་ཚོ་གྲོས་ཚོགས་འགོ་བཙུགས་དགོས་རེད། ཡིག་ཆ་ཞིབ་ཆ་ལྟ་ཡ་བྱུང་བ་མ་རེད། ད་ཡིན་ནོ་རེད། ནང་དོན་མང་པོ་ཅིག་ལ་དེ་འདྲའི་མཚམས་རེ་འགལ་བ་སླེབས་བསྡད་དགོས་འདུག། ཡང་ཁ་སང་སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱིས་ཐེངས་འདིར་བཅའ་ཁྲིམས་ལ་འགྱུར་བ་མ་བཏང་བར་དུ་གྲོས་འཆར་གཏན་འབེབས་བྱས་པ་འདི་ཁྲིམས་འགལ་ཡིན་པ་ཡང་ཡང་གསལ་བཤད་བྱས་འདུག། དེ་ཡིན་དུས་བཅའ་ཁྲིམས་བསྐྱར་བཅོས་མ་བྱས་ན་ཁྲིམས་འགལ་རང་ལ་ངོས་འཛིན་བྱེད་ཀྱི་རེད། ཨ་ནི་ག་རེ་བྱེད་ཀྱི་ཡིན་ན། ཁྲིམས་ཞིབ་ཁང་འགྲོ་གི་ཡིན་ན། ག་རེ་བྱེད་ཀྱི་ཡིན་ན། གཞན་པ་འགྲོ་དགོས་རེད་མ་གཏོགས་ཀྱི། རྡ་རམ་ས་ལ་ནས་དེ་རིང་གནས་ཚུལ་བཏང་བ་ལྟར་ན། རྒྱ་གར་བྱང་ཕྱོགས་ཀྱི་ཁུ་ལུ་མི་ན་ལི་ས་ཁུལ་གྱི་ཁུ་ལུ་ལུང་པར་ཆུ་ལོག་བྱུང་ནས་བོད་མི་སྐྱབས་བཅོལ་བ་མང་པོ་ཉེན་གཡོལ་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཆར་བ་ཤུགས་ཆེན་པོ་བབས་པའི་རྐྱེན་གྱིས་ཁུ་ལུ་ལུང་པའི་ནང་དུ་ཡོད་པའི་བི་ཡ་སིར་ཆུ་བོ་རྒྱས་ཏེ་གཞུང་ལམ་དང་ཁང་ཁྱིམ་ལ་གནོད་སྐྱོན་བཏང་འདུག། ཁུ་ལུ་མི་ན་ལིའི་བོད་མིའི་གཞིས་ཆགས་ཀྱི་འགོ་ཁྲིད་བསྟན་འཛིན་ངག་དབང་གིས་ཁ་པར་བརྒྱུད་ནས་བཤད་པ་ཡིན་ན། ཆུ་ལོག་དེ་ག་ས་གང་ནས་བྱུང་ཡོད་སྟབས། བོད་མི་བདུན་ད་ལྟ་ཆུ་ལོག་གི་དཀྱིལ་ན་ཡོད་པའི་གཞིས་ཆགས་སུ་ལུས་ནས། ཆུ་ཤུགས་ཆེ་བའི་རྐྱེན་གྱིས་ཕྱི་ལ་མ་ཐར་བར་འགག་ནས་བསྡད་ཡོད་པ་དང་། ད་ལྟ་མྱུར་སྐྱོབ་རུ་ཁག་ལ་སྒུག་ནས་བསྡད་ཡོད་པ་གསལ་བཤད་བྱས་འདུག། ད་ལྟའི་ཆ་ལ་མི་མང་པོ་ས་མཐོ་སར་སོང་ནས་འཕྲལ་སེལ་གྱི་གུར་ཕུབ་ནས་བསྡད་ཡོད་པ་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རོགས་སྐྱོར་གང་དགོས་ཆ་ཚང་བསྒྲུབ་རྒྱུར་ཁས་ལེན་བྱས་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།